ཁྱེད་རང་ཚོགས་གཙོ་རེད་བ་དེ་ཞུ་ད། དེ་རྐང་བཙུགས་ནས་རྐུབ་བཀྱག་བཞག་བྱས་རེད་ནི། ཡ་ཡ། ད་ད་གིན་ཁོང་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ད་རིང་འདི་ཡོང་ཡ་གཙོ་བོ་དེ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཁྲིམས་འཆར་དེ་ཨ་ནི་འདི་རྒྱག་ཡ་དང་ཐོན་ཐུབ་པ་བྱེད་ཡ་གི་ད་འབད་བརྩོན་ཞུ་ཡ་དེ་རེད། ཨ་ནི་ད་ལྟ་ག་འདྲས་ཆགས་ཀྱི་ཡོད་མེད་ཉི་མ་ཁ་ཤས་ནང་ལོགས་ལ་ཡ་རྣམ་པ་ཚོས་གསན་ཐུབ་ཡ་ཅིག་རེད། ཚེས་14་ཉིན་མོ་དེ་ད་ལྟ་མར་ཀབ་བྱས་བཞག་ཡོད་རེད། གྲོས་ཚོགས་གོང་མའི་ནང་ལོགས་ལ། ཨ་ནི་སྲིད་སྐྱོང་འགན་འཁྱེར་བ་ནས་བྱས་བྱས་ས་གནས་རེ་རེ་རེ་ལ་ཡང་ཐེངས་གཉིས་གཉིས་བཅར་ཡག་གི་འབད་བརྩོན་ཞུ་གི་ཡོད་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་ད་རིང་འདི་ཨོ་སི་ཊོན་ལ་ཐེངས་གཉིས་པ་བཅར་ཡག་གི་གོ་སྐབས་དུ་བྱུང་བ་རེད། ཨ་ནི་འདིར་འདུས་པའི་གི་འདུས་པ་བཙུན་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ང་ཚོ་གཞུང་ཞབས་མཛད་གཙོ་ལས་ཟུར་མཛད་གཙོ་ལས་ཐོག་དོན་གཅོད་རྩིས་ཁུར་པ་ལས་ཟུར་རྣམ་པ་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྔ་རྗེས་རིམ་པ་ཚང་མ། མི་མང་དང་། ས་གནས་བོད་རིགས་ཚང་མ་ལ་ཡང་ངའི་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མར་འཚམས་འདྲི་ཞིག་ཞུ་གི་ཡིན། ད་ཉི་མ་རྟག་པར་རེ་ཞིག་ཉི་མ་རྟག་པར་རེ་ཞིག་བོད་རིགས་སྤྱི་མཐུན་ཚོགས་པ་རེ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 ་སྐད་ཆ་བཤད་འགྲོ་དགོས་དུས་ཚང་མ་ཏོག་ཙམ་མ་འདྲ་མ་འདྲ་འདྲ་ཞིག་ག་རེ་རེ་བཤད་དགོས་ཡིན་ན་བསམ་ཡང་ཞེ་དྲག་བསམ་བློ་འཁོར་མི་འདུག་ཁྱེད་རང་ཚོ་ཁ་ཤས་ཅིག་ང་ཚོ་ས་གནས་ག་པར་ཕྱིན་པ་ཡིན་ནའི་དུས་རྒྱུན་དུ་ནས་དོ་སྣང་གནང་བསྡད་ཀྱི་ཡོད་རེད། ང་ཚོའི་ས་གནས་རེ་རེ་རེ་འགྲོ་དུས་ཙམ་པ་སྐད་ཆ་ག་རེ་ག་རེ་བཤད་ཀྱི་ཡོད་མེད་དང་། དེ་ཚོ་སྐོར་ལ་ཡང་ཐུགས་སྣང་གནང་བསྡད་ཀྱི་ཡོད་རེད། དེ་གའི་དེ་ཆ་ཚང་ཞིག་མཁྱེན་བསྡད་ཀྱི་ཡོད་རེད། ཡང་ཁག་ཅིག་རྒྱུན་ལྡན་ནས་ཅིག་སོ་སོའི་འཚོ་བ་དང་དེ་ཚོའི་ཐོག་ལ་ཡང་དུས་ཚོད་བཏང་བྱས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཏམ་བཤད་དང་གཏམ་བཤད་ནང་ལ་ཡང་ད་སྲིད་བྱུས་དང་འབྲེལ་བ་ཡོད་པའི་གནད་དོན་ཡང་གསན་ཡག་གི་གོ་སྐབས་མ་བྱུང་བ་དེ་འདྲ་ཡིན་པ་ཡིན་ན། ད་ང་ཚོ་དངོས་སུ་མཇལ་བའི་སྐབས་ལ་བཀའ་མོལ་ཞུ་ཡག་གི་གོ་སྐབས་དེ་རེད། བྱས་ཙང་ལོ་གཅིག་ནང་ལ་ལོ་ལྔ་ནང་ད་ཐེངས་མ་གཉིས་མ་གཏོགས་བཅར་ཐུབ་ཀྱི་མེད་པའི་སོང་ཙང་ངས་དུས་ཚོད་ཏོག་ཙམ་ལང་གི་ཡོད། སྐབས་རེ་སྐབས་རེ་ལས་རིམ་ནང་ལོགས་ལ་ཡང་ཁ་ལག་ཟ་ཡ་དང་དེ་ཚོ་ཕྲན་ག་དེ་གལ་ཆེན་པོ་ཞེ་པོ་ཆགས། ཨ་ནི་སྐད་ཆ་བཤད་ཡ་ཁོ་གལ་ཆུང་ཆུང་བཟོ་འདྲ་ཆགས་བྱས་བྱས་ད་ང་ཚོ་གོ་བརྡ་འཕྲོད་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ག་དུས་ནས་ཁ་ལག་ཟ་ཡ་དང་དེ་ཚོ་དུས་ཚོད་དུ་ཉུང་བྱས་བྱས་ང་ཚོ་སྐད་ཆ་བཤད་ཡ་དེ་ཏོག་ཙམ་ལོ་ལྔ་ནང་ཐེངས་མ་གཉིས་མ་གཏོགས་བཅར་ཐུབ་ཀྱི་མེད་དུས་ཙམ་པ། སྐད་ཆ་རྒྱས་པ་རེ་བྱུང་ན་བསམ་དེ་བྱས་བྱས་ད་ད་རིང་ཆུ་ཚོད་2་པ་ནས་5་པ་བར་དུ་རེད། ང་ཚོ་ངས་ཞུས་ཚར་བའི་རྗེས་ལ་ཡང་རྣམ་པ་ཚོ་དྲི་བ་དང་དེ་འདྲ་ག་རེ་ཡོད་པ་ཡིན་ནའི་ང་ཚོ་ལན་རྒྱབ་ཆོག་ཞེས་ཞུ་ཡ་དང་། ད་གང་ད་ལྟའི་གནས་སྐབས་ལ་ཡང་ད་ངས་འཛམ་བུ་གླིང་མང་པོ་ཅིག་ལ་སྐོར་ར་རྒྱག་འགྲོ་གི་ཡོད་རེད། འདས་པའི་ལོ་གཉིས་ནང་ལོགས་ལ་ཡང་རྒྱལ་ཁབ་24་ཞིག་སྐོར་ར་བརྒྱབ་པ་རེད། ཨ་ནི་དེའི་གི་བརྒྱུད་རིམ་གྱི་ཐོག་ནས་གསལ་པོ་ཅིག་དང་སྤོབས་པ་མཐོན་པོའི་ཐོག་ནས་ཞུ་ཐུབ་ཡ་གཅིག་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་གྱི་སྤྱི་ཚོགས་འཛམ་བུ་གླིང་ནང་མང་པོ་ཡོད་རེད། ཡིན་ནའི་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བའི་གི་ཨ་ནི་ང་ཚོ་མང་གཙོའི་གི་སྒྲིག་འཛུགས་ཆ་ལག་ཚང་བ་ཡོད་བསྡད་པ་དེ་ང་ཚོ་བོད་པ་མ་གཏོགས་ཅིག་གི་མི་འདུག་འདི་ཡོང་ཐུབ་ཡ་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་ཡོད་པ་འདི་ད་ང་ཚང་མ་ལོ་མཁྱེན་དགོས་རེད། བྱས་ཙང་ངས་ལབ་བསྡད་ཡོད། ང་ད་ལྟ་དེ་སྲིད་སྐྱོང་མིང་ཞིག་འཁྱེར་བྱས་སྲིད་སྐྱོང་རྐུབ་བཀྱག་སྒང་བསྡད་ནས་ང་ཚོ་མང་ཚོགས་དང་འབྲེལ་བ་བཟོ་ཡ་ཡིན་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ཚོགས་ཁང་ནང་ལ་བཞུགས་ནས་ཞབས་བཀྱག་འདི་སྒང་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གླ་ཆ་ཟས་ནས་ལས་ཀ་བྱས་བསྡད་ཡ་ཚོ་ཡིན་ནའི་རེད། ཨ་ནི་གཞུང་ཞབས་རྣམ་པ་ཚོ་ཡིན་ནའི་རེད། ཚང་མ་ལོ། དེ་གའི་ཚང་མ་ཡོང་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959་ལོ་ལ་ཡ་བཙན་བྱོལ་ལ་ཕེབས་པ་ནས་བཟུང་བྱས་ཨ་ནི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས། ད་སྐབས་དེ་དུས་ཙམ་པ་ང་རང་ཚོ་ད་དགུང་ལོ་ཆུང་བ་ཚོའི་སྤོ་བོ་རྨོ་མོ་རེད། ང་ཚོའི་པཱ་ལགས་ཨ་མ་ལགས་ཚོ་རེད། མང་པོ་ཅིག་གི་རེ་བ་དེ་ལོ་ཁ་ཤས་ཤིག་ནང་ལོགས་ལ་ཡང་ང་ཚོ་བོད་ལ་ཕར་ལོག་ཐུབ་ཀྱི་རེད་བསམ་པའི་གི་རེ་བ་ཡོད་རེད་མ་གཏོགས་ཅིག་ད་ལོ་65་ཞིག་ང་ཚོ་བཙན་བྱོལ་ནང་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་ཅིག་སུ་ལ་ཡོད་མ་རེད། དཔེར་ན་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡང་། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་1910་ལ་རྒྱ་གར་ལ་བཙན་བྱོལ་ལ་ཕེབས་པ་བྱུང་བ་རེད། ཡིན་ནའི་ལོ་གཉིས་ནང་ལོགས་ལ་ང་ཚོ་བོད་ལ་ཕར་ལོག་ཐུབ་པ་རེད་པ། 1912་ལོ་ལ་ཡང་། དེ་ནང་བཞིན་བྱས་ནས་རྒྱལ་བ་སྐུ་ཕྲེང་14་པའི་སྐབས་ལ་ང་ཚོ་བཙན་བྱོལ་ལ་གྱར་བྱས་མགྱོགས་པོ་ཅིག་ཕར་བོད་ལ་ལོག་ཐུབ་ཡ་གི་རེ་བ་བཅངས་པ་རེད་དེ། ཡིན་ནའི་ད་གནས་སྟངས་མང་པོ་ཅིག་གི་འོག་ནས་ལོ་65་འདུག་བཞིན་ཕྱིན་པ་རེད། ད་ལོ་65འི་གི་དུས་ཡུན་འདིའི་ནང་ལོགས་ལ་ཡང་བོད་པའི་གི་ ད་བོད་རྒྱའི་དཀའ་རྙོག་ཟེར་ནའི་རེད། བོད་པའི་གནད་དོན་ཟེར་ནའི་རེད། དེ་གས་དེ་མ་ཡལ་བ་བྱས་བྱས་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་གནས་ཐུབ་ཡས་དེ་གས་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། ང་འདྲ་བོ་ཕྱིན་པ་ཡིན་ན་མི་དཀྱུས་མ་ཞེ་པོ་ཅིག་རེད། ང་གཞིས་ཆགས་ལ་སྐྱེས་བཞག་པའི་སྤུ་གུ་ཅིག་རེད། ཁྱིམ་ཚང་དཀྱུས་མ་ཅིག་གི་སྤུ་གུ་ཅིག་རེད། ང་ཚོའི་ཞེ་པོ་ཞེ་པོ་ཅིག་འཇོན་ཐང་ཡང་དང་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་ག་པར་ཕྱིན་པ་ཡིན་ནའི་ཨ་རི་གཙོས་པའི་གི་རྒྱལ་ཁབ་ག་འདྲ་ཅིག་ཕྱིན་པ་ཡིན་ནའི་ད་ལྟ་བོད་པ་ལ་དོ་སྣང་བྱེད་མཁན་རྒྱབ་སྐྱོར་བྱེད་མཁན་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་མྱོང་མཁན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཐོས་མྱོང་མཁན་དང་། ཨ་ནི་འབྲེལ་བ་ཡོད་བསྡད་པ་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་འདུག་ཨ་མི་རི་ཀ་ནས་བྱས་ནས་ད་དཔེར་ན་ཉེ་ཆར་ང་ཕ་གིའི་བཱལ་ཊིག་ཡོ་རོབ་ཀྱི་ཤར་ངོས་ཀྱི་རྒྱལ་ཁབ་ཚོ་ནང་ཕྱིན་པ་རེད། དེ་ཚོའི་ང་ཚོ་ལ་རོགས་བྱེད་མཁན་དང་དུས་ཚོད་བཟོ་མཁན་དང་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཇལ་མྱོང་མཁན་དང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྒང་ལ་གོ་སྒྲིག་ཞུས་མྱོང་མཁན་དང་རྒྱལ་བ་རིན་པོ་ཆེ་ནས་གསུང་ཆོས་ཞུས་མྱོང་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་དུས་ངས་ག་དུས་ནས་ལབ་ཀྱི་ཡོད། དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས་ཙམ་པ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་ཡང་མི་འགའ་ཤས་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་གི་ཆབ་སྲིད་ཤེས་མཁན་ཡོད་བསམ་བསམ་འདྲ་བོ་དེ་ནས་དྲན་བསྡད་མཁན་ཡོད་ན་ད་དེ་སོ་སོ་སོའི་གི་ག་རེ་ཟེར་རེད། སྣང་བ་དག་ནི་མ་གཏོགས་ཅིག་གི་ཨ་ནི་དངོས་ཡོད་ཀྱི་གནས་སྟངས་འདི་རྒྱུས་ལོན་མ་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གང་ཡིན་པ་དེ་གས་དེ་ང་ཚོ་སྒྲུབ་ཐུབ་ཡ་ཉམས་ལེན་བྱེད་ཐུབ་ཡ་སྒང་ལ་འབད་འབུངས་བྱེད་དགོས་རེད་ཟེར་ནས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་ནའི་རེད། གསུང་ཆོས་གནང་པའི་སྐབས་ལ་ཡིན་ནའི་རེད། ཨ་ནི་དད་པ་ད་ཡོད་རེད། དད་པ་ཡོད་རེད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་ཡོད་མེད་དེ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། གསུང་ཆོས་ཉན་པའི་སྐབས་ལ་ཡིན་ནའི་ཕར་ཚུར་དུ་ཕྲུ་གུ་ཚོ་ཡར་མར་ཁྲིད་ཨམ་ཕྲག་ནང་ལ་ཅིག་ཕྱུ་ར་འདྲ་བོ་ཟ་ཡ་དེ་འདྲ་བྱི་རིལ་འདྲ་བོ་ཟ་ཡ་དེ་འདྲ་ཟས་བྱས་དེ་འདྲའི་བྱེད་བསྡད་བསྡད་པ་མ་གཏོགས་ཅིག་གིས་འཇིག་རྟེན་སྐོར་ལ་ཡ་གསུང་བཀའ་སློབ་གནང་པའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་ད་སྐྱབས་སུ་མཆི་སྐྱབས་སུ་མཆི་བྱས་ཚོགས་འདུ་ཚར་བྱས་མར་ཡོང་དུས་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་ཟེར་ནས་སྐད་ཆ་དྲིས་པ་ཡིན་ན་ད་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར་གྱི་རེད། ད་ནང་དོན་ག་རེ་རེད་ཟེར་ལབ་ན་ད་ཕལ་ཆེར་ཕལ་ཆེར་བཤད་ཡ་ཡོད་མ་རེད། ད་འདི་ང་ཚོའི་ཞན་ཆ་ཅིག་རེད། བྱས་ཙང་། གནད་དོན་ག་རེ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་པའི་སྐབས་ལ་ཡིན་ནའི་རེད། གནད་དོན་འདི་མགོ་ཚོས་པ་བྱས་བྱས། དོན་དག་ག་རེའི་སྒང་ལ་བཀའ་གནང་གི་འདུག་གང་གི་ཆེད་དུ་བཀའ་གནང་གི་འདུག་ར་དེ་ཚོ་ཚང་མ་ལོ་མགོ་ཚོས་པ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་འདྲ་ཅིག་རེད་འདུག་ཨ་ཟེར་ཡ་གི་སོ་སོའི་བསམ་བློའི་ནང་ལོགས་ལ་ཡང་སེམས་ཐག་ཆོད་པ་ཅིག་བྱུང་བ་ཡིན་ན་ཨ་ནི་ཉམས་ལེན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་བྱེད་ཐུབ་ཀྱི་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་དུས་ཙམ་པ་ལ་གསལ་པོ་ཅིག་མ་ཉན་པ་བྱས། དེ་འདྲའི་དེ་འདྲའི་རེ་ཅིག་མེད་འགྲོ་བསམ། སོ་སོ་སོ་སྣང་བ་དག་བྱས་སོ་སོའི་ངོས་ནས་ཅིག་ཞེ་པོ་ཅིག་རྣམ་དཔྱོད་རྩལ་བཏོན་བྱས་ཅིག་བྱེད་ཀྱི་ཡོད་བསམ་བསམ་འདྲ་པོ་ཅིག་དྲན་བྱས་ལས་ཀ་བྱེད་ཡག་པོ་རྒྱལ་བ་རིན་པོ་ཆེའི་བཀའ་གནང་ཡ་དང་ལྡོག་ཕྱོགས་དེ་འདྲ་རྐྱང་རྐྱང་ཅིག་བྱེད་ཀྱི་བསྡད། དུས་ད་ལྟ་ཡིན་ནའི་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་འདི་ང་ཚོའི་ཞན་ཆ་རེད། ད་འདི་གའི་ཞན་ཆ་དེ་གའི་འདི་མེད་པ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་སྒེར་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་སྔ་རྗེས་བཀའ་སློབ་གནང་བཞག་པ་དང་གསུང་ཆོས་དང་དེ་མང་པོ་ཅིག་ཡང་སེ་ཡང་སེ་ཉན་ཡང་སེ་ཡང་སེ་ཉན། སྐུ་མདུན་གྱི་བཀའ་སློབ་དེ་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཐེངས་གཅིག་ཉན་པའི་གི་ལམ་སང་མགོ་ཚོས་ཡ་དེ་ཁག་པོ་འདུག་བ། དེ་ཡིན་དུས་ཐེངས་མ་རེ་རེ་རེ་ཉན་དུས་ཙམ་པ་ལ་ཡང་གོ་བ་གསར་པ་ཅིག་སླེབས་ཡོང་གི་འདུག་བ། གོ་བ་གསར་པ་ཞིག་སླེབས་ཡོང་གོ་བ་གསར་པ་ཞིག་སླེབས་ཡོང་ད་དེ་དེ་འདྲས་རེད་ཤག་གོ་བ་རྒྱུ་མཚན་དེ་འདྲས་ཀྱི་ཐོག་ནས་བཀའ་གནང་གི་འདུག་བསྒྲུབ་བྱ་དེ་འདྲས་ཞིག་རེད་ཤག་ཟེར་ནས་ཨ་ནི་རང་བཞིན་གྱི་སེམས་པ་ནང་ལ་ཡང་གསལ་པོ་ཆགས་ཡོང་དུས་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་གོ་སྟབས་བདེ་པོ་འདྲ་ཞིག་དང་ལས་ཀ་ག་རེ་བྱས་པ་ཡིན་ནའི་མྱུར་བ་ཡོང་ཡ་གི་ཏན་ཏན་ཅིག་ཡོང་གི་འདུག་དེ་ཡིན་དུས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གང་ཡིན་པ་དེ་གའི་དེ་རྟོགས་པ་བྱས་བྱས་ཉམས་ལེན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲས་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡང་ག་རེ་ཟེར་དགོས་ད་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཟེར་ཡ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་དད་པ་ཞེ་པོ་ཅིག་ཡོད་མདོག་མདོག་བྱས། ཨ་ནི་བསམ་བློ་བཏང་ཡག་ཁོ་བཅོས་སྒྲིག་རྐྱང་རྐྱང་ཅིག་བཏང་བསྡད་པ་ཡིན་ན། ང་ཚོ་དོན་དག་འགྲུབ་ཡས་དེ་འགྲོ་ཐུབ་མ་རེད། སླེབས་དགོས་ས་ཅིག་ལ་སླེབས་ཐུབ་མ་རེད། ང་རང་ཚོ་ནང་ཁུལ་རང་ཕར་ཚུར་རྩོད་བྱས་དེ་འདྲས་དེ་འདྲས་བྱས་བྱས་དུས་འདའ་འགྲོ་གི་རེད། དུས་ཡོལ་འགྲོ་གི་རེད། ཆུད་ཟོས་སུ་འགྲོ་གི་རེད། དེ་འདྲས་མ་ཡོང་ཡ་ཞིག་ད་ང་ཚང་མ་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདི་གཅིག་ཞུ་ཡ་འདོད་པ་བྱུང་། དེ་ནས་སྲིད་སྐྱོང་འགན་འཁྱེར་བའི་ཐོག་ནས་ད་གཞིས་ཆགས་ཁག་མང་པོ་ཅིག་ཕྱིན་པ་ཡིན། སྔོན་མ་ནས་ཁས་ལེན་བྱས་པ་ནང་བཞིན་བྱས་ནས་གཞིས་ཆགས་ཕྱིན་པའི་སྐབས་ལ་ཡིན་ནའི། གཞིས་ཆགས་མར་ཕྱིན་བྱས་རྗེས་མི་མང་འཛོམས་གཏམ་བཤད་བྱས་ཚུར་ལོག་དེ་འདྲའི་གཅིག་པོ་ཞིག་མ་ཡིན་པ་བྱས་རྗེས། དགོས་པ་རྒྱུ་མཚན་མང་པོ་ཅིག་སྒྲུབ་ཀྱི་འདུག་གྲོང་སྡེ་ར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 ེར་མར་ཕྱིན། སྒྲིག་འཛུགས་རེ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 ར་མར་ལྟ་ག་ཕྱིན་བྱས། འདུག་བྱེད་དུས་གྲོང་སྡེ་རེ་རེ་རེར་ཕྱིན་པའི་སྐབས་ལ་ཡ་ཨ་ནི་རྒན་རྒོན་མང་པོ་ཅིག་མཇལ་གྱི་འདུག་མི་མང་ཚོགས་འདུ་གཅིག་གཅིག་པོ་ཚོགས་པ་ཡིན་ན་ཨ་ནི་རྒན་རྒོན་ཚོ་གྲོང་སྡེ་ནས་ཚུར་ཕེབས་ཐུབ་ཀྱི་མི་འདུག་བ། རྒན་གསོ་ཁང་ནང་ལ་ཡོད་མཁན་སུ་ཡིན་པ་ཡིན་ནའི་མི་མང་ཚོགས་འདུ་འདི་ཚོ་ཕེབས་ཐུབ་ཀྱི་མི་འདུག་སྤྱིར་བཏང་རྒན་གསོ་ཁང་ཚོ་ལ་མར་བཅར། གྲོང་སྡེ་ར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 ེ་འགྲོ་དུས་ཙམ་པ་ལ་ཡང་རྒན་རྒོན་ཆ་ཚང་ཅིག་ཕེབས་ཡོང་གི་ཡོད་དུས་ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་བའི་གོ་སྐབས་ཅིག་ཡོང་གི་འདུག་སྔོན་མའི་མི་རབས་སུ་ད་སྔོན་མ་འདི་བ་ཅིག་གདན་ས་དང་ཆོས་སྡེ་ཁག་དེ་ཚོ་ནང་ལོགས་ལ་ཡང་སློབ་སྦྱོང་གནང་ནས་ད་ཤེས་ཡོན་ཡོད་བསྡད་པ་དེ་ག་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་མི་མང་བྱིངས་ནང་ལོགས་ལ་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་མང་ནང་ལོགས་ལ་ངའི་པར་འདི་བ་ཅིག་ལ་ཡང་སྔོན་མའི་གི་ངག་རྒྱུན་ལོ་རྒྱུས་དེ་ཚོ་མང་པོ་ཞིག་ཉན་པ་ཡིན། ཁམས་ནས་ཡིན་པ་ཚོ་སྔོན་མ་ཁམས་ཀྱི་གནས་སྟངས་ག་འདྲས་རེད། ཨ་མདོ་ཡིན་པ་ཚོ་སྔོན་མ་ཨ་མདོའི་གནས་སྟངས་ག་རེད། དབུས་གཙང་ཁུལ་ཡིན་ན་ས་ཁུལ་མི་འདྲ་ནང་ལོགས་ལ་མི་སོ་སོ་སོའི་གི་ཉམས་མྱོང་དང་ཚོར་བ་དང་དེ་ཚོ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ་ཡང་ཨ་ནི་སློབ་སྦྱོང་གི་ཐོག་ནས་དཔེ་མི་སྲིད་ཁག་པོ་རེད། སྡུག་དཀའ་ལས་རྒྱག་ཡ་དེ་ང་ཚོ་བོད་པས་རྒྱབ་ཤེས་ཀྱི་རེད། བཙན་བྱོལ་ནང་མར་སླེབས་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་ད་སློབ་སྦྱོང་ཟེར་ཞེ་དྲག་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་དེ་གཡོ་བ་མེད་པ་ཡོད་རེད། དེའི་དད་པ་དམ་ཚིག་གཡོ་བ་མེད་པ་ལ་བརྟེན་ནས་ཨ་ནི་མི་རབས་རྒན་པ་ཚོ་སྐུ་ལས་བསྐྱོན་ནས་ད་ད་རིང་འདིའི་ཚོགས་འདུ་ནང་ཆ་བཞག་གི་ཡིན་པ་ཡིན་ནའི་རྒྱུན་ལྡན་གཅིག་ང་ཚོ་ཚོགས་འདུ་ནང་ལ་ཡང་དགུང་ལོ་100་ལོན་པ་དེ་འདྲའི་ཚོགས་འདུ་ནང་ཕེབས་མཁན་དཀོན་པོ་རེད། ད་ད་རིང་འདིའི་པཱ་ལགས་ཆ་བཞག་གི་ཡིན་ནའི་ཁྱེད་ཚོ་དེ་བོ་སི་ཊོན་ནས་ད་དགུང་ལོ་བགྲེས་ཤོས་ནང་ཆགས་ཀྱི་མི་རབས་དགུང་ལོ་100་ཕེབས་འདུག་བ། སྐལ་བ་བཟང་པོ་ཞེ་དྲག་རེད། ཁོང་རྣམ་པ་ཚོའི་མི་རབས་དེ་གི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཁོང་ཚོའི་སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟའི་ང་ཚོའི་མི་རབས་ཚོ་འཚོ་བསྡད་ཀྱི་ཡོད་རེད་བ། ཁོང་ཚོས་སྐུ་ལས་འདི་ག་ཞིག་བསྐྱོན་ཐུབ་མེད་ན་ང་ཚོའི་མི་རབས་དེ་འདི་ག་ཞིག་ཡག་པོ་ཆགས་ཐུབ་ཡ་ཡོད་མ་རེད་བ། དེ་ཡིན་པའི་སོང་ཙང་ཨ་ནི་རྒན་རབས་ཚོ་ལ་ཡ་ག་དུས་ཡིན་ནའི་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། གཞིས་ཆགས་རེ་རེ་གྲོང་སྡེ་རེ་རེ་རེ་ནང་ལ་ཡ་རྒན་འཁོགས་རེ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 ་མཇལ་བྱས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ནས་ཞུ་བའི་གོ་སྐབས་ཅི་ཡང་ཡོང་གི་འདུག་ལ། དེ་ནང་བཞིན་གྱི་ཨ་ནི་གཞིས་ཆགས་སོ་སོ་ནང་མར་ཕྱིན་པའི་སྐབས་ལ་ད་གཞིས་ཆགས་རེ་རེ་ནང་འགྲོ་ཡ་ད་མ་འོངས་པ་སྲིད་སྐྱོང་ཁྱེད་རང་ཚོ་བོ་སི་ཊོན་ནས་ལངས་མཁན་དེ་འདྲ་ཡོད་པ་ཡིན་ན་ངེད་ཀྱི་ཚད་ཅིག་བཟོས་བཞག་ཡོད། ད་གཞུང་མང་སྲིད་སྐྱོང་ཚོ་གི་གཞིས་ཆགས་རེ་རེ་ནང་གྲོང་སྡེ་རེ་རེ་མ་ཕེབས་པ་ཡིན་ན་མི་མང་ཚོ་གི་གསུང་སྐད་ཤོར་ཡ་ཉེན་ཁ་ཡོད་རེད། དེ་ཚོ་ངས་ཚད་འདྲ་བོ་ཅིག་བཟོས་བྱས་ད་ལྟ་བར་དུ། སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཁྲི་པ་ཡིན་ནའི་རེད། དེ་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་གཞིས་ཆགས་རེ་རེ་རེ་གྲོང་སྡེ་རེ་རེ་རེ་ནང་ལ་ཕེབས་པ་བྱུང་ཡོད་མ་རེད། དེ་ངས་ཆེད་མངགས་འདི་འགྲོ་ཡ་འདི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། དགུང་ལོ་89་ཕེབས་རན་གྱི་ཡོད་རེད། སྐུ་མདུན་སྔོན་མ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་འགན་འཁྱེར་མཁན་ཚོས་ཀྱི་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་ཡ་འབྲེལ་བ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་མི་མང་རྩ་ལ་མར་བཅར་བྱས། མི་མང་མཉམ་དུ་འབྲེལ་བ་བཟོས། འདི་བྱེད་དུས་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་ཡོང་བ་ཡིན་ན་རང་བཞིན་གྱིས་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཨ་ནི་མི་མང་གི་ཆེ་མཐོང་ཡོད་པ་ཅིག་དང་ཨ་ནི་ནུས་པ་ལྡན་པ་ཅིག་ཆགས་ཡག་གི་ཁ་ཕྱོགས་ཅིག་ལ་ང་ཚོ་ཁྲིད་འགྲོ་གི་ཡོད་རེད། དེར་འགྲོ་བསྡད་ཀྱི་ཡོད་རེད། མི་མང་ཚོ་ངོས་ནས་ཡིན་པ་ཡིན་ནའི་ཞིག་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ས་གནས་ག་པར་ཕྱིན་པ་ཡིན་ནའི་མི་མང་ཚོས་ཅིག་བསུ་བ་བྱས་ཡིན་ནའི་རེད། ང་སྤྱིར་བཏང་ཞེ་པོ་ཞེ་པོ་ཅིག་བསུ་བ་བྱས་ཚོ་དགའ་པོ་མེད། དེ་བ་ཚུར་ཡོང་དུས་ཚང་མ་ལ་གནམ་གྲུ་ཐང་ག་ལ་མང་པོ་ཞེ་པོ་ཅིག་སྒུག་བསྡད་ཚོས་ངས་བརྙན་ཙང་ལབ་ཀྱི་ཡོད། ཁྱེད་རང་ཚོ་མི་ཤ་ཚ་བྱས་བྱས་ཆེ་མཐོང་འདྲ་བོ་ཅིག་སྤྲད་ཡག་གི་ཆེད་དུ་གནམ་གྲུ་ཐང་ག་དེ་བ་ཡོང་གི་ཡོད་རེད་དེ། ད་དངོས་ཡོད་བྱས་པ་ཡིན་ན་གནམ་གྲུ་ཐང་གར་ཚུར་མ་ཡོང་སྔོན་ནས་དུས་ཚོད་ཞིག་བཏང་དགོས་པ། ཨ་ནི་གནམ་གྲུ་ཐང་ག་ང་ཚོ་དུས་གནམ་གྲུ་ཐང་ག་ཅིག་བབས་ཐང་ལ་ཡ་ང་ཚོ་དུས་ཚོད་ཏག་ཏག་མ་འབྱོར་བ་ཡིན་ན་ཁྱེད་རང་ཚོ་ཆུ་ཚོད་མང་པོ་རིང་ག་སྒུག་དགོས་ཐུག་གི་ཡོད་རེད། ཨ་ནི་དེའི་ཚབ་དེ་ལ་ཆུ་ཚོད་ཁ་ཤས་ལས་ཀ་ཕྱིན་བྱས་ཨ་ནི་ཌོ་ལར་བསགས་བཞག་པ་དེ་ཤེས་རིག་ལས་ཁུངས་ལ་ཕར་བཏང་པ་ཡིན་ན་ང་ཚོ་སྤུ་གུ་ཁ་ཤས་སྦྱིན་བདག་ཅིག་ཆགས་འགྲོ་གི་རེད་ཟེར་ནས་ལབ་བསྡད་ཀྱི་ཡོད། ད་ཡིན་ནའི་མི་མང་གི་བསམ་བློ་ཟེར་མཁན་དེ་མི་མང་གི་བསམ་བློ་རེད། ཨ་ནི་མི་མང་གི་འདོད་པ་རེད། ཁོ་ཚོའི་གནང་བསྡད་ཡ་དེ་ཡང་མཐའ་གཅིག་ཏུ་ཁྱེད་རང་ཚོ་བྱས་པ་དེ་འགྲིག་གི་མི་འདུག་ཟེར་ནས་ཞུས་ནས་འགྲིག་ཡ་རེད་མི་འདུག་དེ་ཡིན་དུས་ད་ལྟ་བར་དུ་ཅིག་མི་མང་མང་ཚོགས་ངོས་ནས་ཅིག་བརྩེ་བ་ཆེན་པོ་སྤྲད་སོང་། དེ་ཚོ་ང་ཚོའི་བསམ་བློ་བཏང་ཡ་ལས་ཕན་གྱི་འདུག་ང་ཚོའི་དཀའ་ལས་བརྒྱབ་མི་མང་གིས་ཅིག་ཤེས་ཀྱི་འདུག་ཨ་བསམ་བསམ་འདྲ་བོ། མི་མང་གི་རྒྱབ་སྐྱོར་འདུག་ཨ་བསམ་བསམ་འདྲ་བོ་ཅིག་འདུག་བྱས་བྱས་སོ་སོའི་ལས་ཀ་བྱ་ཕྱིན་པ་འདྲ་བོ་བྱས་ནས་སྤོབས་པ་ལྡན་པའི་ཐོག་ནས་འགྲོ་ཡ་འདུག་མི་མང་གི་སྐུ་ཚབ་ཡིན་ཟེར་ལབ་ནས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ། ཨ་ནི་གཞུང་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་ལ་ཞེ་པོ་ཕན་ཐོགས་འདུག་ཨ་ནི་དེ་དང་མཉམ་དུ་ ས་གནས་རེ་རེ་རེ་ཕྱིན་དུས་ཙམ་པ་ལ་ཡང་ཨ་ནི་མི་མང་གི་དཀའ་ངལ་ག་རེ་ཡོད་པ་འདི་གའི་ཚང་མ་ལོ་ཁོ་རང་ཚོའི་གི་ཞལ་ནས་གསུངས་པ་ཙམ་དུ་མ་ཡིན་པ། དཀའ་ངལ་གང་ཡོད་པ་འདི་ས་ཆ་དེ་ལ་ཕྱིན་ནས་བལྟས་ནས། ཨ་ནི་ངོས་འཛིན། ཨ་ནི་དེ་ཚོ་འགྲོ་སོང་ག་ཚོད་འགྲོ་གི་འདུག་ཆ་ཚང་ཅིག་བལྟས་ཡོང་དུས་རྡ་རམ་ས་ལ་ཡར་ལོག་ཡོང་དུས་ཙམ་པ་ལ་མ་འོངས་པ་འཆར་གཞི་སྒྲིག་དུས་ཙམ་པ་ལ་སྟབས་བདེ་པོ་ཞེ་དྲག་འདུག་དེ་སོ་སོས་མཐོང་ཡོད་པ། དེ་ང་གཅིག་པོ་མ་རེད། ནང་སྲིད་ལས་ཁུངས་ལས་བྱེད་ཁྲིད་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་ལས་བྱེད་ཁྲིད་ཀྱི་ཡོད་རེད། མཉམ་དུ་ཕྱིན་བྱས་དེ་ཚང་མ་ལ་ཐོ་བརྒྱབ་འདུག་བྱས་ནས་ཨ་ནི་ཡང་མ་འོངས་པའི་ལས་གཞི་བང་སྒྲིག་ཡག་འདུག་ལ་ཞེ་པོ་ཅིག་ཁྱད་པར་བཟོ་གི་འདུག་ལས་ཀ་བྱས་སྟབས་བདེ་པོ་ཞེ་དྲག་ཡོང་གི་འདུག་ད་རྒྱུ་མཚན་འདི་འདྲའི་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ངས་མ་ཁས་ལེན་བྱས་པ་ནང་བཞིན་བྱས་འདུག་བཞིན་བཅར་བསྡད་ཀྱི་ཡོད། ད་ཕྱི་རྒྱལ་དུ་བ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡང་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཁག་བཅར་བའི་སྐབས་ལ། ད་དུས་ཚོད་ཡོད་པ་ཡིན་ན་ནི་མི་མང་གི་བདེ་སྡུག་ཞུ་ཡ་ཚོ་ཉན་དགོས་བྱུང་ན་ད་ལྟའི་གཞིས་ཆགས་ལ་དཀའ་ངལ་འཕྲད་པ་ནང་བཞིན་བྱས་ནས་གསུང་མཁན་དེ་འདྲ་མང་པོ་འདུག་ཁ་སང་ཊོ་རོན་ཊོ་ལ་དུས་ཚོད་ཏོག་ཙམ་སྤྲད་པ་ཡིན། དུས་ཚོད་ཏོག་ཙམ་ཐོན་པ་རེད། ད་ཁྱེད་རང་ཚོ་ཟུར་དུ་ཐུག་དགོས་མཁན་དེ་འདྲ་ཡོད་ན་གཅིག་ཐུག་ཞུ་ཟེར་ལབ་པ་ཡིན་ཏེ། ཡང་གཞིས་ཆགས་ལ་དཀའ་ངལ་བཤད་མཁན་ནང་བཞིན་དེ་འདྲ་མང་པོ་ཅིག་བཤད་ཡོང་བ་དེ་འདྲ་འདུག་ད་ང་ཚོའི་ཞེ་པོ་ཅིག་ལས་ཅིག་ག་རེ་ཟེར་མང་ཚོགས་ལ་མཐུན་རྐྱེན་སྦྱར་ཡ་དང་འདི་ཚོ་བྱེད་ཐུབ་ཡ་ཞིག་ཡོད་མ་རེད། དེ་ཡིན་ནའི་དོན་གཅོད་ལས་ཁུངས་བརྒྱུད་ནས་ཆོས་དང་ཕྱག་རོགས་ཞུ་ཐུབ་ཡ་དང་དེ་ཚོ་ཡོད་པ་འདི་ག་དེ་ང་ཚང་མ་ལ་ཉན་བྱས་ཐོ་བརྒྱབ་བྱས་དཀའ་ངལ་གང་ཡོད་པ་དེ་ཚོ་སེལ་ཡ་གི་འབད་བརྩོན་ཞུ་ཡ་དེ་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངས་འདི་ཚོ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལ་མང་གཙོ་ཅིག་མར་གསོལ་རས་གནང་། སྒྲིག་འཛུགས་འདི་དེ་འདྲའི་ཅིག་ཧྲ་ཏག་ཏག་ཅིག་བཟོས་གནང་། ད་ང་ཚོའི་དུས་ཚོད་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་མང་གཙོའི་སྒྲིག་འཛུགས་ཧྲ་ཏག་ཏག་ཙོག་ཙོག་བཟོས་བཞག་ཡོད་པ་འདི་དེ་ལས་ལྷག་ཅིག་ང་ཚོ་ཡར་རྒྱས་འགྲོ་མ་ཐུབ་པ་ཡིན་པ་ཡིན་ནའི། ད་འདི་ཉམས་དམས་སུ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ནག་ཉེས་ཅན་གྱི་མི་རབས་ཆགས་ཀྱི་རེད་ད་ཞེས་ངས་ཞུ་བསྡད་ཀྱི་ཡོད། དེ་ཡིན་སོང་ཙང་བཀའ་ཤག་ངོས་ནས་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཡོང་ཡག་གི་ཆེད་དུ་ཅིག་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཁ་གསལ་པོ་ཞེ་པོ་ཅིག་བཟོས་བྱས། ང་ཚོའི་ལོ་ལྔ་དེ་རིང་ག་ལ་ཡང་སྒྲིག་འཛུགས་སྲ་བརྟན་ཡོང་ཡག་གི་ཆེད་དུ་གྲངས་ཐོ་ཡག་པོ་ཞིག་ལེན་དགོས་ཡ་ཅིག་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། ད་གྲངས་ཐོ་ཟེར་དུས་ཙམ་པ་ང་ཚོ་མི་མང་གི་གྲངས་ཀ་གཅིག་པོ་མ་རེད། ད་ལྟ་བོ་སི་ཊོན་ལ་སྨན་སྡོམ་ནང་900་ཙམ་ཡོད་ཟེར་ཡ་དེ་རེད། ད་900་གཅིག་གཉིས་གསུམ་ག་ཚོད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་ད་རིང་ཚོགས་གཙོ་པད་མ་ལགས་ལ་འབོད་སྐུལ་འདི་ཞུ་དགོས་བསམ་སོང་། ཁྱེད་རང་ཚོ་རྒྱུན་ལས་དེ་ག་ཚོ་ཡིན་པ་ཡིན་ནའི་ད་ང་ཚོ་བོ་སི་ཊོན་ལ་ཡང་བོད་པ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ཏག་ཏག་ཅིག་ལབ་ཡས་ཡོད་ཅིག་ཁ་སང་ཕ་གིར་ཝར་མོན་ཕྱིན་པའི་སྐབས་ལ་ཁོ་ཚོ་མི་འབོར་ཉུང་ཉུང་ཡིན་པའི་སོང་ཙང་། རྒན་བྱིས་བར་གསུམ་ཚང་མ་ལ་བསྡོམས་པའི་གི་174་ཡོད་ཟེར་ནས་གསལ་པོ་ལབ་ཐུབ་ཀྱི་འདུག་ཨ། དེ་ལ་900་ཙམ་མ་གཏོགས་མེད་པ་ཡིན་ན་ང་ཚོ་དེའི་གྲངས་ཀ་དེ་ཏག་ཏག་ཅིག་ལབ་ཐུབ་ཡ་ཆེ། དེའི་ལོ་ཚད་མི་འདྲ་དང་དབྱེ་བ་ཕྱེ་ཡ་ཚོ་ཁོ་ཏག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 ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་མ་འོངས་པ་དེ་དཔྱད་པ་བྱེད་ཡ་དང་སྲིད་ཇུས་བང་སྒྲིག་ཡ་ལ་ཞེ་པོ་ཅིག་ཕན་གྱི་རེད། ད་རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་ན། མ་རེད། ད་དེ་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། སྐུ་མགྲོན་མང་པོ་ཅིག་རྡ་རམ་ས་ལ་ཕེབས་ཀྱི་ཡོད་རེད། ང་ཚོ་ཕྱི་ལོགས་ལ་མང་པོ་ཅིག་འགྲོ་གི་ཡོད་རེད། ག་དུས་ཡིན་ནའི་སྐད་ཆ་དྲིས་བསྡད་ཡ་གཅིག་དེ་རེད། བཙན་བྱོལ་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར། ང་སྲིད་སྐྱོང་ཡིན། བོད་པ་ག་ཚོད་ཡོད་མེད་ངས་མགོ་ཚོས་ཀྱི་མེད་ཟེར་ད་ནི་ངོ་ཚ་པོ་ཞེ་པོ་འདུག་ཨ། དེ་ཡིན་དུས་ས་གནས་རེ་རེ་རེ་ལ་ཡང་བོད་པ་ག་ཚོད་ཡོད་པ་དེ་ཧ་གོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་བཙན་བྱོལ་ནང་བོད་པ་དེ་ག་ཚོད་ཡོད། བོ་སི་ཊོན་ལ་དེ་ག་ཚོད་ཡོད། ནིའུ་ཡོག་ལ་དེ་ག་ཚོད་ཡོད། རེད་བ། ཀོ་ནེག་ཊི་ཀཊ་ལ་དེ་ག་ཚོད་ཡོད་ཟེར་ཚང་མ་ང་ཚོ་ཤེས་ཡ་ཡོད་པ་ཡིན་ན། སྤྱི་ཚོགས་ཁོ་རང་ཚགས་ཚུད་ཡོད་པའི་རྟགས་གཅིག་འདུག་ཕྱིན་སྟོན་ཡོང་བ་རེད། ང་ཚོ་གྲངས་རྩིས་དང་གྲངས་ཐོ་དང་དེ་ཚོ་སྐད་བཤད་ཡོང་དུས་ཙམ་པ་ལ་མི་མང་ཁྱོན་ཡོངས་ཀྱི་གྲངས་འབོར་གྱི་སྐད་ཆ་གཅིག་པོ་བཤད་ཀྱི་ཡོད་མ་རེད། ལྷན་ཁང་རེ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 ། ང་ཚོའི་ལས་ཁུངས་རེ་རེ་རེ་ལ་གྲངས་ཐོ་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ངས་ད་ཤེས་རིག་དཔེ་འདྲ་བོ་བྱས་ནས་བཞག་ནས་ཞུ་བསྡད་ཀྱི་ཡོད། ང་ཚོའི་སློབ་གྲྭ་རེ་རེ་ནང་འཛིན་གྲྭ་རེ་རེ་རེ་ནང་ལོགས་ལ་ལོ་རེ་རེ་ལ་སྤུ་གུ་ག་ཚོད་ག་ཚོད་ཡོད་མེད་དེ་ཚོ་ཅིག་བྱས་པ་ཡིན་ན། དེང་སང་འཕྲུལ་རིག་གི་ཡར་རྒྱས་ཞེ་པོ་ཅིག་ཕྱིན་པའི་སོང་ཙང་། གྲངས་ཀ་དེ་ག་དེ་ཡ་ཏག་ཏག་ཅིག་གཞི་རིམ་གྱི་གྲངས་ཀ་རྨང་གཞིའི་གྲངས་ཀ་དེ་ག་དེ་ཡ་ཏག་ཏག་ཅིག་བླུགས་ཐུབ་པ་ཡིན་ན། ཨ་ནི་དེ་སྔས་མ་ཡིན་ན་ང་ཚོའི་ལག་པས་ཀྱི་ཧིས་ཊོ་གྷ་རབ་ཟེར་ཡ་བཟོ་འདྲ་དང་གྷ་རབ་འདྲ་བོ་དེ་འདྲ་མང་པོ་ཅིག་བྲིས་བསྡད་དགོས། དེ་ཚོ་དེང་སང་ལག་པས་བྲིས་དགོས་ཀྱི་མི་འདུག་བ། ཚང་མ་ལོ་ཀོམ་པུ་ཊར་གྱི་བརྒྱུད་ནས་སྟོན་ཡོང་གི་འདུག་བ། མཉེན་ཆས་དེ་ཚོ་བརྒྱུད་ནས་སྟོན་ཡ་འདུག་བ། བྱས་ཙང་ང་ཚོ་གཞི་རིམ་གྱི་ལས་ཀ་དེ་ཡག་པོ་བྱེད་ཐུབ་པ་ཡིན་ན། གྲངས་རྩིས་དེ་ཚོ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་མ་འོངས་པའི་གི་སྲིད་ཇུས་ག་འདྲས་ཅིག་ཟིན་དགོས་ཀྱི་ཡོད་མེད། དེ་གའི་ཆ་ཚང་ལོ་ད་100%ཐམ་པ་ཚན་རིག་དང་མཐུན་པ་ཡོང་གི་རེད་ཟེར་ན་ཞུ་ཐུབ་ཀྱི་མ་རེད། དེ་ཡིན་ནའི་རྒྱུ་མཚན་དང་ལྡན་པའི་གི་ཨ་ནི་སྲིད་ཇུས་སྒྲིག་སྟངས་དང་སྲིད་ཇུས་འདི་གའི་དེ་སྒྲུབ་ཡ་གི་ཆེད་དུ་ཨ་ནི་ལས་གཞི་མར་ག་འདྲས་བང་སྒྲིག་དགོས་ཀྱི་འདུག་ལོ་ག་ཚོད་ག་ས་རེད་ཟེར་ཡ་དེ་ཚང་མ་ལོ་ང་ཚོ་ཚོད་དཔག་ངེས་ཅན་ཞིག་བྱས་བྱས་འགྲོ་ཐུབ་ཡ་ཅིག་རེད། དེ་མ་གཏོགས་ཅིག་གིས་བོད་པ་ཚོ་གྲངས་ཀ་ལ་དོ་སྣང་མེད་པ་བྱས། ག་ཚོད་ཡོད་རེད་ཟེར་ན་ཨ་ནི་མང་པོ་ཡོད་རེད་ཟེར་ལབ་ཀྱི་རེད། ད་དེང་སང་ཨ་ནི་བོ་སི་ཊོན་ལ་900་ཡས་མས་ཅིག་ཡོད་རེད་ཟེར་ལབ་ཡ་ཅིག་ཡོད་རེད། གཞན་པ་བོ་སི་ཊོན་ལ་བོད་པ་ག་ཚོད་ཡོད་ཟེར་ན་མང་པོ་ཡོད་རེད། མང་པོ་ག་ཚོད་ཡོད་ཟེར་ན་ཨ་ནི་ལབ་ཡ་མེད་ཀྱོག་གྲངས་ཀ་ཏག་ཏག་ལབ་ཡ་མེད་པ། ཡང་ཁ་ཤས་ཉུང་ཉུང་ཡོད་རེད་ཟེར། ཉུང་ཉུང་ག་ཚོད་རེད་ཟེར་ནའི་གྲངས་ཀ་ཏག་ཏག་ལབ་ཡ་མེད་པ། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ཚོད་དཔག་རང་བཞིན་གྱི་སྒང་ལ་མ་གཏོགས་ཅིག་གིས་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ལས་ཀ་བྱེད་ཐུབ་མི་འདུག་བ། དེ་ཡིན་དུས་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་དབུས་ལས་ཁུངས་ཁག་ལ་གྲངས་ཐོ་ཉར་ཡ་ཚོ་ང་ཚོས་བྱེད་ཐུབ་ཀྱི་རེད། དེ་ལས་ཁུངས་ནང་ཡོད་བསྡད་པ། ད་ཡིན་ནའི་མང་ཚོགས་དང་འབྲེལ་བ་ཡོད་པའི་གི་གྲངས་ཀ་དེ་ག་དེ་མང་ཚོགས་ནས་ཡར་གནང་ན་མ་གཏོགས་ཅིག་གིས་དེ་ང་ཚོའི་གི་རྡ་རམ་ས་ལ་ནས་བཟོ་ཐུབ་ཀྱི་མ་རེད་པ། དེ་ཡིན་དུས་གཞི་རིམ་མང་ཚོགས་ནས་འགན་འཁྱེར་དགོས་ཡ་དེ་ཚད་ལྡན་པ་ཞིག་འཁྱེར་རོགས་བྱས་པ་ཡིན་ན། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་སྟབས་བདེ་པོ་བཟོ་ཡ། མི་མང་ལ་དཀའ་ངལ་ཉུང་བ་ཡོང་ཡ་གི་བང་འགྲོ་བའི་སྒྲིག་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་གྲངས་ཐོ་ལེན་དགོས་ཀྱི་རེད། ཤོག་ལྷེ་བཞི་ལྔ་དེ་འདྲའི་འགེངས་ཤོག་དེ་འདྲ་བཀང་དགོས་ཀྱི་རེད། ཁ་སང་སྔོན་མ་དེ་ང་ཚོ་ཤོག་གུ་གཅིག་རང་གཅིག་བཏང་པ་རེད། ཤོག་གུ་གཅིག་རྒྱང་ཡ་གཅིག་ད་དེའི་རྒྱང་ཡ་དེ་ལས་དཀའ་ལས་ཞེ་པོ་ཅིག་ཡོད་རེད་ད། ཤོག་གུ་གཅིག་དེ་ཚད་དང་ལྡན་པ་མ་བྱུང་བ་ཡིན་ན་དེ་ནི་ང་ཚོ་བོད་པའི་འཐབ་རྩོད་མུ་མཐུད་ནས་ག་འདྲས་རྒྱུན་འཁྱོངས་ཀྱི་ཡིན་པ། དེ་ག་ཞིག་གི་འགན་ད་མང་ཚོགས་ཀྱིས་བཞེས་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་རིགས་ཡིན་པ་རེད་ཟེར་ནས་ང་ཚོས་ཤུགས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་འདི་ཁྱེད་རང་ཚོ་ལ་ཆུ་ཚོད་1་ཞིག་ལས་ཀ་རེད། གལ་སྲིད་ཤོག་གུ་གཅིག་དེ་ཤོག་གུ་ད་ལྟ་རྒྱག་ཡ་དེ་ཕལ་ཆེར་ཆུ་ཚོད་ཕྱེད་ཀའམ་15་ཙམ་འགོར་གྱི་མ་རེད། འདི་ག་ཞིག་དུས་ཚོད་བཏང་ནས་བོད་སྤྱི་པ་ལ་ཡ་རྒྱ་ཆེ་ས་ནས་ཕན་ཐོགས་ཡ་ཅིག་ཡོང་གི་ཡོད་པ་ཡིན་ན། འོ་དེ་ཡིན་དང་ཡིན་ཟེར་དང་དུ་བླངས་བྱས། སོ་སོའི་བྱེད་ཡ་གཅིག་པོ་མ་ཡིན་པ་མི་གཞན་པ་ཤེས་ཡོན་མེད་མཁན་ཚོ་ཡིན་ནའི་རོགས་པ་བྱས་བྱས་བྱེད་རོགས་བྱས་པ་ཡིན་ན་ང་ཚོ་ཡག་པོ་བྱུང་གི་རེད་བ། འོ་འདི་འདྲ་པོ་ཕྱིན་པ་ཡིན་ད་ང་ཚོ་འདིའི་སྒང་ལ་ད་ལྟ་ཨ་རིའི་རོགས་དངུལ་དཔེ་ཤུགས་ཆེན་པོ་ཡོད་རེད། ང་ཚོ་མིའི་ནུས་ཤུགས་སྤེལ་ཡག་གི་ཆེད་དུ་ལོ་5་རིང་ལ་ཡང་ས་ཡ་15་ཞིག་འགྲོ་སོང་བཏང་གི་ཡོད་རེད། ཨ་རིའི་ཌོ་ལར། འདི་ད་ལྟ་National Democratic Institute་དང་ང་ཚོ་དཔལ་འབྱོར་ལས་ཁུངས་དང་མཉམ་དུ་བྱས་བྱས་ད་ལས་གཞི་མང་པོ་ཞེ་པོ་ཅིག་ད་ལས་ཀའི་རྡ་རམ་ས་ལ་ལ་འགོ་བཙུགས་ནས་བཞག་ཡོད་རེད། བྱས་ཙང་ངས་སྐབས་རེ་རྙེད་དགོས་བྱས་ལབ་ཀྱི་ཡོད། ད་རྡ་རམ་ས་ལ་ཞིང་ཁ་རྨོས་ནས་བཞག་བཞག་ཡོད་ད། ད་མ་རྒན་བཏབ་དགོས་ཡོད་ན་འབྲས་བཏབ་དགོས་ཡོད་ན་མོན་ཆག་བཏབ་དགོས་ཡོད་ན་བཏབ་བྱས། ཨ་ནི་ཆུ་བླུགས། ཉི་མ་ཕོག་བཅུག་རླུང་ཕོག་བཅུག་བྱས། ཨ་ནི་ཁོ་ཚད་དང་ལྡན་པའི་གི་སྟོན་འབྲས་སྐྱེ་ཐུབ་ཡས་ཅིག་བཟོ་དགོས་རེད་པ་ད། དེ་ཡིན་དུས་ད་ལྟ་མང་པོ་ཅིག་ཞིང་ཁ་རྨོས་ད་སྔོན་མ་ཡག་པོ་ཡོད་བསྡད་པ་དེ་ཡག་པོ་ཡོད་བསྡད་པ་བྱས། དེའི་སྒང་ནས་ཡར་རྒྱས་ཚད་མེད་དུས་ཙམ་པ་ལ་ཁོ་ཡར་རྒྱས་གཏང་དགོས་ཡ་དེ་གའི་དེ་ཆ་ཚང་ཞིག་སྒང་ལ་ང་ཚོ་བང་སྒྲིག་བྱས་ད་ལྟ་འགྲོ་བསྡད་ཡོད། ཨ་ནི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཚད་དང་ལྡན་པ་བཟོ་ཡ་ལ་དུས་ཚོད་ཏོག་ཙམ་འགོར་སྲིད་པ་རེད། ཡིན་ནའི་ང་ཚོ་ལོ་5་དེ་ནང་ལོགས་ལ་ཡང་འདི་བཟོ་ཐུབ་ཡ་གི་འབད་བརྩོན་ཅིག་ཏན་ཏན་བྱེད་ཀྱི་ཡིན་ཞེས་འདི་གཅིག་ཁས་ལེན་བཟོ་རེད། འདི་སྒང་ལ་འབད་བརྩོན་བྱེད་བསྡད་ཀྱི་ཡོད་ཞེས་ཞུ་ཡ་གཅིག་དང་།